ནམ་རྒྱུན་ང་ཚོ་དེ་འདི་མགོ་ལ་འདི་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ལན་གསུམ་བྱས་ར། དེ་བདག་དང་བདག་གི་སེམས་ཅན་ནི་ནི་དེ་སེམས་བསྐྱེད་དེ་བྱས་ལན་གསུམ་བྱས། དེ་སེམས་ཅན་ཐམས་ཅད་ཟེར་ཏེ། ཨ་ནི་ལན་གསུམ་མ་རེད་ལན་གཅིག་བྱས་ན་འགྲིག་གི་རེད། དེ་འགྲོ་ན་ཞེ་སྡང་ཡག་པོ་ཡོད་ས་རེད། ཁ་སང་དེ་ནང་དེ་ནས་འགྲོ་ལོ་ཤ་སྐྱབས་སེམས་གཞན་དག་འདི་མ་ཉུང་ཉུང་ང་ཞིག་མི་འདུག་ཨ། དེ་གལ་སྲིད་སྐྱབས་སེམས་དང་ཚད་མེད་བཞི་གཞན་དག་མ་འདོན་ན། འདི་ནས་དཔེར་ན། དཀོན་མཆོག་གསུམ་འདུས་བླ་མ་འཇམ་དབྱངས་ལ། དུས་རྣམས་རྟག་ཏུ་བདག་ནི་སྐྱབས་སུ་མཆི། འགྲོ་བའི་དོན་དུ་བཅོམ་ལྡན་འཇམ་དཔལ་སྒྲུབ་ཟེར་དུས། འདི་ཡན་ཆོད་ཚིག་གཉིས་དེ་གི་སྤྱི་བཏང་སྐྱབས་འགྲོ་རེད་ཤག་འདི་ཡན་ཆོད་སེམས་བསྐྱེད་རེད་འདུག་ར། ཡིན་ན་ཡང་ད་ཚིག་ཉུང་ཉུང་མ་ཚད་མེད་དུས་ཙམ་པ་ལ། སྐྱབས་འགྲོ་སེམས་བསྐྱེད་དེ་རྒྱས་པ་དེ་འདོན། དེ་ལྷོད་ལྷོད་མ་འདོན་ར་བ། དཀོན་མཆོག་གསུམ་འདུས་བླ་མ་འཇམ་དབྱངས་ལ། དུས་རྣམས་རྟག་ཏུ་བདག་ནི་སྐྱབས་སུ་མཆི། ད་དེ་ཚོ་དེ་སྤྱི་བཏང་གོ་བདེ་པོ་འདུག་ག་རེ་ཟེར་དགོས་ཟེར་ན། ད་དཀོན་མཆོག་གསུམ་ཟེར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བྱས་ར་འགྲེལ་བཤད་མང་པོ་མི་དགོས་ཀྱི། ཨ་ནི་དེ་ཡིན་པ་ཡིན་དུས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་འདུས་པའི་བདག་ཉིད། ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་དེ་སུ་རེད་ཟེར་དུས། ཨ་ནི་བླ་མ་ཡང་རྗེ་བཙུན་འཇམ་པའི་དབྱངས་རེད་ཟེར། དེ་ཡིན་པ་ཡིན་དུས་རྗེ་བཙུན་འཇམ་པའི་དབྱངས་ལ། དུས་རྣམས་རྟག་ཏུ་ཟེར་དུས་ཙམ་པ་ལ་ད། ད་རིང་དང་སང་ཉིན་དང་ཉི་མ་གཅིག་དང་གཉིས་དང་པོ་དེ་རིང་མ་ཡིན་པར་བ། ཨ་ནི་སོ་སོ་གི་དུས་རྟག་ཏུ། དེ་ངས་ཨ་ནི་སྐྱབས་སུ་མཆི་གི་ཡིན་ཟེར། ད་དེ་སྐྱབས་འགྲོ་རེད་དོ། དེ་ནི་འགྲོ་བའི་དོན་དུ་བཅོམ་ལྡན་འཇམ་དཔལ་སྒྲུབ་ཟེར་དུས་ད་ངས། ག་རེ་ཟེར་ན་སོ་སོ་གི་ཆེད་དུ་མ་ཡིན་པ། འགྲོ་བའི་དོན་ཟེར་དུས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་སྒྲུབ་ཀྱི་ཡིན་ཟེར། ད་དེ་ཚོ་སེམས་བསྐྱེད་རེད་བ། ད་དེ་ཚོ་བསམ་བློ་བཏང་ཡ་བྱེད་རེད་བ། དེའི་སྐོར་སུ་འདི་འདྲའི་བསམ་བློ་བཏང་དགོས་འདུག་དེ་ནི་གཙོ་བོ་ད་འདི་ནི་མ་བསླབ་བྱ་དེ་དེ་རེད་འདུག་སྟོང་པའི་ངང་ལས་པདྨ་ཟླ་བ་དང་། སེང་གེ་སྔོན་པོའི་སྟེང་དུ་ཧྲཱིཿ་ཡིག་ལས་འོད་འཕྲོས་དོན་གཉིས་བྱས་ནས་ཚུར་འདུས་པས་ཟེར་དུས་སྤྱི་བཏང་ནས་ད་ཚང་མ་ནམ་རྒྱུན་སྐྱེ་འོང་དུས་ད་དང་པོ་སྐྱབས་འགྲོ་གི་དོན་དག་བསམ་བློ་བཏང་། དེ་ནས་སེམས་བསྐྱེད་བྱེད་པ། དེ་ནས་དེའི་རྗེས་སུ་མང་ཆེ་ཤོས་ལ་དེ་ལས་ཀྱི་རེད། སྤྱི་བཏང་ཏིང་འཛིན་རྣམ་གསུམ་ཟེར་དུས། ང་ཚོ་དཔེར་ན་རྡོར་སེམས་འདྲ་བོ་ཡིན་པ་ཡིན་ན། འཁོར་འདས་ཆོས་ཀུན་གདོད་མ་ནས། མ་སྐྱེས་སྟོང་པའི་ངང་ཉིད་ལས་ཟེར་དུས་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན། འགོག་མེད་སྙིང་རྗེའི་རོལ་པ་ནས། ནམ་མཁའ་ལས་ནི་འཇའ་ཚོན་བཞིན་ཟེར་བ་དེ་གི་ཨ་ནི་ཀུན་ཏུ་སྣང་བའི་ཏིང་ངེ་འཛིན། དེ་ནས་དངོས་མེད་དངོས་པོའི་ཡེ་ཤེས་དེ། མི་འགྱུར་ཧཱུྃ་གི་ངོ་བོར་ཤར་ཟེར་དུས་རྒྱུ་ཡི་ཏིང་ངེ་འཛིན་ཟེར་དུས་ལྷ་ག་རེ་བསྐྱེད་པ་ཡིན་ན་སྤྱི་བཏང་ཏིང་འཛིན་གསུམ་ཟེར་དེ་ནི་ཕལ་ཆེ་བ་ལ་དེ་ནི་ཤེས་ཀྱི་རེད་ར། ད་འདི་ཚིག་རེ་རེ་ནི་མི་འདུག་དེ་ཡིན་གྱི་དོན་དག་དེ་ག་རང་འགྲོ་གི་རེད། ག་རེ་ཟེར་དུས། སྟོང་པའི་ངང་ལས་ཟེར་ལབ་འདུག་ཨ། དེ་ཟེར་དུས་ཙམ་པ་ལ་ང་ཚོ་དབུ་མ་དང་དེ་ཚོ་ནང་ལ་ད་ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་གི་ཨ་ནི་ཤེས་བྱའི་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་ལ། དང་པོ་ཨ་ནི་ཆོས་ཐམས་ཅད་རང་བདེན་པ་མ་གྲུབ་པ་སྒྱུ་མ་དང་རྨི་ལམ་ལྟ་བུ་ཆོས་ཐམས་ཅད་སྟོང་པ་ཉིད་ལ་ཨ་ནི་བསམ་བློ་གཏོང་གི་རེད། དང་པོ་ཆོས་ཐམས་ཅད་ད་སྟོང་པ་ཉིད་ཡིན་བསམ་ཅུང་ཟད་ཅིག་བསམ་བློ་གཏོང་། དེ་ནས་སྟོང་པ་ཉིད་དེ་བསམ། ནས་དེའི་རྗེས་སུ་ག་རེ་བསམ་བློ་གཏོང་དགོས་རེད། ད་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་ཟེར་ནས་ད་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་གསུངས་ཡོད་རེད་བ། སྟོང་པ་ཉིད་རེད་ཟེར། ཡིན་པ་ཡིན་ན་ཡང་ཨ་ནི་མཐའ་ཡས་པའི་སེམས་ཅན་ཕལ་ཆེ་བ་གཅིག་གིས་ད་སྟོང་པ་ཉིད་ཡིན་པ་ལ་ཡིན་པ་ངོ་ཤེས་ཀྱི་ཡོད་རེད་པས། རྟོགས་ཀྱི་ཡོད་རེད་པས་ཟེར་ན་ད་རྟོགས་ཡོད་མ་རེད་བ། རྟོགས་ཐུབ་ཀྱི་ཡོད་མ་རེད་བ། ང་ཚོ་རྟོགས་ཐུབ་ཀྱི་མི་འདུག་བ། དེ་ཡིན་པ་ཡིན་དུས། སྟོང་ཉིད་དེ་ལྟར་སྟོང་ཉིད་ཡིན་པ་ལ་ཡིན་པར་མ་རྟོགས་པའི་ཨ་ནི་སོ་སོའི་ཕ་མས་གཙོས་བྱས་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཨ་ནི་སྙིང་རྗེ་བསམ་ནས་ཨ་ནི་སྙིང་རྗེ་ཅིག་སྒོམ་དགོས་རེད། ད་དང་པོ་ཆོས་ཐམས་ཅད་སྟོང་པ་ཉིད་དུ་སྒོམ། ཨ་ནི་དེའི་རྗེས་སུ་ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ལ་དེ་ལྟར་ཡིན་པ་ལ་ཡིན་པར་མ་ཤེས་པའི་ཨ་ནི་སོ་སོའི་ཕ་མས་གཙོས་བྱས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཅིག་སྒོམ་དགོས་རེད། ད་དེའི་ངང་ལས་ཟེར་དུས་ད་དང་པོ་སྟོང་པ་ཉིད་སྒོམ་སོང་ཨ། དེ་ནས་སྙིང་རྗེ་སྒོམ་སོང་ཨ། ད་དེ་གཉིས་ཀྱི་ལ་བརྟེན་ནས་དེ་ག་རེ་བྱུང་གི་རེད་ཟེར་དུས་ད་རྒྱུ་ཡི་ཏིང་ངེ་འཛིན་ཟེར་ད་ག་རང་རེད། འདི་ནང་ལ་ད་ག་རང་བཤད་འདུག་སྟོང་པའི་ངང་ལས་ཟེར་དུས་ཆོས་ཐམས་ཅད་ད་རང་བཞིན་མ་གྲུབ་པ་ཨ་ནི་སྒྱུ་མ་དང་རྨི་ལམ་ལྟ་བུ་སྟོང་པ་ཉིད་ཀྱི་རང་བཞིན་རེད། ཡིན་པ་ཡིན་ན་དེ་ཡིན་པ་དེ་མཐའ་ཡས་པའི་སེམས་ཅན་གྱིས་ད་རྟོགས་མ་ཐུབ་པ་བྱས་དེ་ལ་སྙིང་རྗེ་སྒོམ། ཨ་ནི་གསུམ་པ་དེ་ལ། དེ་ནས་པདྨ་ཟླ་བ་དང་སེང་གེ་སྔོན་པོའི་སྟེང་དུ་ཟེར་དུས། ད་འདི་ནས་མར་ག་རེ་སྒོམ་དགོས་འདུག་ཆོས་ཐམས་ཅད་སྟོང་པ་ཉིད་དང་ཨ་ནི་སྙིང་རྗེ་ཡིན་པ་སྒོམ་ཚར་བའི་རྗེས་སུ་ད་ག་རེ་སྒོམ་དགོས་ཀྱི་འདུག་ཨ་ནི་པདྨ་ད་གདན་འདྲ་བོ་རེད་བ། དང་པོ་པདྨ་སྒོམ། ང་ཚོ་པདྨ་ཟེར་དུས་མེ་ཏོག་པདྨ་ཡོད་ཨ། མེ་ཏོག་པདྨ་གཅིག་སྒོམ། ད་དཔེར་ན་འདི་ཡིན་ཆོག་ཕྱིར་བ། མེ་ཏོག་པདྨ་གཅིག་སྒོམ། དེའི་སྟེང་དུ་ཨ་ནི་ད་དཔེར་ན་འདི་འདྲ་བའི་བསམ་བློ་གཏོང་ན་ཟླ་བ། ད་པདྨ་དེ་དམར་པོ་བྱས་རེད་བ། ནམ་རྒྱུན་དེ་ག་རང་པདྨ་དམར་པོ། ཨ་ནི་ཟླ་བ་དེ་དཀར་པོ། ནམ་མཁའི་ཟླ་བ་དེ་ག་རང་རེད། དེའི་སྟེང་དུ་ཟླ་བའི་གདན་གཅིག་སྒོམ། ཟླ་བ་དང་། ད་དེའི་སྟེང་དུ་ག་རེ་ཡོད་རེད། སེང་གེ་སྔོན་པོའི་སྟེང་དུ་ཟེར། ད་འདི་སྒང་ལ་ནི་སེང་གེ་ཅིག་ཡོད་པ་བྱས། སེང་གེ་སྔོན་པོ་བྱས། ད་སེང་གེ་ང་ཚོ་དེང་སང་རྒྱ་གར་གྱི་འདམ་སེང་དེ་མ་ཡིན་པ་སྔོན་མ་བྲིས་ཆ་ནང་ལོགས་ལ། ཨ་ནི་དེ་ཡོད་རེད། ག་རེ་ཟེར་ན་ང་ཚོ་གངས་སེང་ཟེར་ཡ་ཅིག་འདུག་འོ་དེ་ཡིན་པ་ལ་ཅིག་འདི་ར་ལ་གཡུ་རལ་ཟེར་ཡ་སྤུ་ན་སྔོན་པོ་འདུག་སྤྱིར་བཏང་ཁོ་རང་གི་མདོག་དེ་སེང་གེ་སྔོན་པོ་ཅིག་ ད་པད་མ་བྱས་དེ་གི་སྟེང་དུ་ཟླ་བ་བྱས་དེ་གི་སྟེང་དུ་ཨ་ནི་སེང་གེ་བྱས་སྒོམ། ད་སེང་གེ་གི་སྟེང་དུ་སེང་གེ་གི་སྒང་ལ་ཨ་ནི་ག་རེ་སྒོམ་དགོས་ཀྱི་འདུག་ཡི་གེ་དྷཱིཿ་ཟེར་གྱི་འདུག་ཨ། ཡི་གེ་དྷཱིཿ་ད་ཧ་ད་ད་གི་གུ་དྷཱིཿ། དྷཱིཿ་དེ་ཡང་མདོག་དེ་ཡིན་ས་ཡོད་དམར་སེར། ང་ཚོ་ཆོས་གོས་ཀྱི་མདོག་འདྲ་ཅིག་ཡོད། དམར་སེར་ཟེར་ད་ཆོས་གོས་མདོག་འདྲ་བོ་ཅིག་རེད། དམར་པོ་མ་ཡིན་པ་སེར་པོ་མ་ཡིན་པ་དམར་སེར་ཡོད། འོ་དེ་སྒོམ། རྗེ་བཙུན་འཇམ་པའི་དབྱངས་ཁོ་རང་གི་སྐུ་མདོག་ཅིག་ཡོད། དེ་ཡི་ལས། དེ་ནས་འོད་འཕྲོས་དོན་སྙིང་ལྕེ་ནས་ཚུར་འདུས་པས་ཟེར། ད་སེང་གེ་གི་སྒང་ལ་ཡི་གེ་དྷཱིཿ་ཅིག་བསྒོམས་ནས་དེ་ནས་དྷཱིཿ་དེ་ལས་ག་རེ་བྱེད་ཀྱི་རེད་ཟེར་དུས་དྷཱིཿ་དེ་ལས་འོད་འཕྲོས་ཟེར་དུས་ད་འོད་ཟེར་དཀར་པོ་སེར་པོ་དམར་པོ་ལྗང་གུ་ལ་སོགས་པ་ད་འོད་ཟེར་འདྲ་མི་འདྲ་དེ་ནས་འོད་ཟེར་འཕྲོ་ནས་རེད་བ། དྷཱིཿ་དེ་ལས་འོད་ཟེར་ཡར་འཕྲོས། དེ་ནས་དོན་སྙིང་ལྕེ་ཟེར་དུས་དང་པོ་འོད་ཟེར་དེ་ཡར་འཕྲོས་ནས་ཨ་ནི་མདུན་གྱི་ནམ་མཁའ་ལ་བཞུགས་པའི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་ཡང་དེ་ནས་འོད་ཟེར་གྱི་རྩེ་ལ་འོད་ཟེར་རེ་རེ་གི་རྩེ་ལ་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་དང་ད་དེ་ནས་གཟུགས་དང་སྒྲ་དང་དྲི་རོ་རེག་བྱ་ལ་སོགས་པ་མཆོད་པ་དེ་ཚོ་ཡང་སངས་རྒྱས་སྲས་དང་བཅས་པ་ལ་ཡང་ཕུལ་བའི་མོས་པ་བྱེད། ཨ་ནི་སངས་རྒྱས་ལ་ད་མཆོད་པ་ཡར་ཕུལ་འགྲོ་གི་ར། སངས་རྒྱས་སྲས་དང་བཅས་པ་ལ་ཅི་བཀྲ་ཤིས་རྟགས་བརྒྱད་ལ་སོགས་པའི་མཆོད་པའི་སྤྲིན་ཕུང་བསམ་གྱིས་མི་ཁྱབ་པ་ཡར་ཕུལ་བའི་གི་མོས་པ་བྱེད། ཨ་ནི་སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ་དུས་སངས་རྒྱས་སྲས་དང་བཅས་པ་དེ་ཚོ་ནི་ཐུགས་མཉེས། ཨ་ནི་སླར་ཡང་འོད་ཟེར་དེ་མར་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་མར་འཕྲོས་སོང་བསམ། དང་པོ་ཡར་གཅིག་འཕྲོས་སོང་། ཡར་འཕྲོས་ནས་འོད་ཟེར་དེ་གི་རྩེ་ལ་བཀྲ་ཤིས་རྟགས་བརྒྱད་དང་རྒྱལ་སྲིད་སྣ་བདུན་དང་ང་ཚོ་མེ་ཏོག་བདུག་སྤོས་མར་མེ་དྲི་ཆུ་འདྲ་མི་འདྲ་དེ་ནས་ཡོད་པ་བསྒོམས་ནས་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ། སངས་རྒྱས་སྲས་དང་བཅས་པ་དེ་ཐུགས་མཉེས། ཐུགས་དགྱེས་པ་བྱས། དེ་སླར་ཡང་འོད་ཟེར་དེ་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ཨ་ནི་རིགས་དྲུག་ཟེར་ཡོད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཨ་ནི་འོད་ཟེར་དེ་འཕྲོས། དེ་ནས་དམྱལ་བ་ལ་འཕྲོས་འགྲོ་དུས་དམྱལ་བ་ཚ་གྲང་གི་སྡུག་བསྔལ་མེད་པ་ཆགས་ཡ། ཡི་དྭགས་ལ་འཕྲོས་དུས་ཡི་དྭགས་ལ་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་སངས་འགྲོ་ཡ། དུད་འགྲོ་ལ་ད་ཁོར་སྡུག་བསྔལ་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་སོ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 ར་སྡུག་བསྔལ་ཅིག་ཡོད་ར། སྡུག་བསྔལ་ཚང་མ་ཨ་ནི་སངས་སོང་བསམ་ནས་བསམ་བློ་དེ་ནས་བཏང་བ་རེད། དེ་ལ་དོན་གཉིས་ཟེར། སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ་ནས་སངས་རྒྱས་སྲས་དང་བཅས་པ་ཐུགས་མཉེས་དོན་གཅིག་བྱས་སོང་ཨ། དེ་ནི་དོན་གཉིས་པ་དེ་འོད་ཟེར་ཡང་ཤ་མ་རིགས་དྲུག་གི་སེམས་ཅན་ལ་ཕོག་ཨ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཨ་ནི་བསལ་སོང་ཨ། དེ་ཡིན་པ་ཡིན་དུས་དོན་གཉིས་བྱས་ཟེར་དེ་རེད། དོན་གཉིས་བྱས་ནས། ཚུར་འདུས་པས་ཟེར་དུས་ད་འོད་ཟེར་དང་པོ་ཡར་འཕྲོ་ཡ་དང་གཅིག་མར་རིགས་དྲུག་གི་སེམས་ཅན་ལ་མར་འཕྲོ་ཡ་གཉིས་ཆགས་སོང་ཨ། ད་འོད་ཟེར་དེ་ཡང་ཤ་ཚུར་བསྡུ། འདི་ཁོ་རང་ཡི་གེ་དྷཱིཿ་ཅིག་ཡོད་རེད། དེ་ལ་འོད་ཟེར་ཚུར་བསྡུ་དགོས་རེད། ད་ཕར་འཕྲོས་མ་བསྡད་པ་བྱས་ནས་ཨ་ནི་དྷཱིཿ་དེ་ལ་འོད་ཟེར་ཚང་མ་ཨ་ནི་ཚུར་ཐིམ་ར། ཚུར་འདུས་པས། དེ་ནས་རང་ཉིད་འཇམ་དཔལ་དམར་པོ་ཞལ་གཅིག་པ། རལ་གྲི་པོ་ཏི་འཛིན་ཞིང་སྐྱིལ་ཀྲུང་བཞུགས་ཟེར་ལབ་དང་། ད་རང་ཉིད་ཟེར་དུས་ཙམ་པ་ལ་སོ་སོ་ར། བདག་ཉིད་སོ་སོ་ལབ། དཔེར་ན་སངས་རྒྱས་བསྟན་འཛིན་ཁྱོད་རང་ད་ག་རེ་སྒོམ་དགོས་རེད། དེ་ནས་རྗེ་བཙུན་འཇམ་དཔལ་དབྱངས་སྐུ་མདོག་དམར་པོ་ལབ་འདུག་ད་འདི་ནི་དམར་པོ་ལབ་འདུག་དམར་པོ་ལ། དེ་ནས་ཞལ་ངོ་གཅིག་ཡོད་པ་བྱས། ད་དེ་ཚོ་བྲིས་ཆ་འདི་ན་གོ་ར། དེ་ནས་རལ་གྲི་པོ་ཏི་འཛིན་ཞིང་ཟེར་དུས་ཙམ་པ་ཕྱག་གཡས་པ་ན་རལ་གྲི་བྱས། ད་དེ་ནམ་རྒྱུན་དེ་ག་རང་འཇམ་དཔལ་དབྱངས་ཡོད། གཡོན་པ་ན་ཡི་གེ་པོ་ཏི་གླེགས་བམ་ཡོད་པ་བྱས། དེ་ནས་ཞབས་གཉིས་དེ་ཨ་ནི་བརྐྱང་བསྐུམ་ལ་སོགས་པ་དེ་ནས་མ་ཡིན་པ་སྐྱིལ་ཀྲུང་། ནམ་རྒྱུན་ང་ཚོ་རྡོ་རྗེ་སྐྱིལ་ཀྲུང་ཡོད། འོ་སྐྱིལ་ཀྲུང་བྱས་ནས་བཞུགས་བྱས། ད་དེ་ལ་ནི་རྒྱན་ཆ་དེ་ཚོ་དཔེ་ཆ་ཁོ་རང་དཔེ་ཆ་མ་རེད། ང་ཚོ་རི་མོ་ནང་ལ་ལྟ་དུས་ཙམ་པ་ལ་ད་ཅི་སྟོད་གཡོགས་ད་རྒྱན་ཆ་དེ་ཚོ་ཚང་མ་ནམ་རྒྱུན་ལུང་གི་ནང་གཅིག་པ་གཅིག་རྐྱང་རེད་འདུག་དེ་ག་རང་རེད། དེ་ནས་ཐུགས་ཀར་ཟེར་དུས་ཨ་ནི་རྗེ་བཙུན་འཇམ་པའི་དབྱངས། ད་ཡིན་རྒྱུ་ད་སོ་སོ་རང་ཉིད་སྒོམ་དགོས་རེད། ད་གཞན་སུ་གང་གིས་སྒོམ་དགོས་མ་རེད། འདི་ཕྱི་དོན་བདག་གཞན་གྱི་རྣམ་པ་འདྲ་བོ་རང་རེད་འདུག་རང་ཉིད་ཟེར་ལབ་ད་སོ་སོ་རང་སྒོམ་ཡ་རེད། དེ་ནས་སྤྱིར་བཏང་ད་ངོས་དེ་ལོ་ཡ་གཅིག་དྲན་པ་བྱས་ཏེ་དྷཱིཿ་ཟེར་ཡ་དེ་སྤྱིར་བཏང་འཇམ་དཔལ་དབྱངས་ཀྱི་ཐུགས་སྲོག་ར། དྷཱིཿ་དྷཱིཿ་དྷཱིཿ་ཨ་ར་པ་ཙ་ན་དྷཱིཿ་དྷཱིཿ་ཟེར་གི་ཡ། ཡིན་ན་འདིའི་སྐོར་ལ་ག་རེ་བསམ་བློ་གཏོང་དགོས་རེད། ཡིན་རྒྱུ་སོ་སོ་གི་རྣམ་ཤེས། སོ་སོའི་སེམས་རང་སྒོམ་དགོས་རེད། ད་གོང་ད་སེམས་དེ་སེང་གེ་སྔོན་པོའི་གི་སྟེང་དུ་ཡི་གེ་དྷཱིཿ་སྒོམ། དེ་ལས་འོད་ཟེར་འཕྲོས་དོན་གཉིས་བྱས། ཡང་འོད་ཟེར་ཚུར་འདུས་དུས་དེ་ནས་ཡི་གེ་དྷཱིཿ་དེ་ལ་ཨ་ནི་ག་རེ་སྐྱེ་སྒོམ་དགོས་རེད། ཡི་གེ་དྷཱིཿ་དེ་འོད་དུ་ཞུ་བ་ལས། ཨ་ནི་སོ་སོ་རང་ཉིད་རྗེ་བཙུན་འཇམ་པའི་དབྱངས་སྐུ་མདོག་དམར་པོ་ཞལ་གཅིག་པ་ཕྱག་ལ་གཉིས་པ། ཨ་ནི་ཞབས་གཉིས་སྐྱིལ་ཀྲུང་བྱས་ནས་བཞུགས་འདུག་པ་དེ་ནས་སྒོམ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ད་སོ་སོ་རང་ཉིད་རང་རེད་བ། དེ་ཡིན་པ་ཡིན་དུས་ངེད་ཀྱི་དཔེར་ན་ཐུགས་ཀ་ལ། དེ་ནས་ཡི་གེ་སྒྲོམ་ཡིག་ཅིག་སྒྲོམ། ད་བ་ད་བ་ར་ད་བཀྲ་ཤིས་སྒྲོལ་མ་སྒྲོམ་ར། ཡི་གེ་སྒྲོམ་ཡིག་ཅིག་སྒོམ། ཨ་ནི་སྒྲོམ་ཡིག་ལས། ཨ་ནི་འཁོར་ལོ་རྩིབས་བཞི། ད་སྒྲོམ་ཡིག་དེ་ལ་བརྟེན་ནས་ཨ་ནི་འཁོར་ལོ་རྩིབས་བཞི་ཟེར། ད་ནམ་རྒྱུན་ང་ཚོ་འཁོར་ལོ་ཡོད། དེ་ག་འདི་ནི་གོ་གོ་ཅིག་ཡོད། དེ་ལ་འཁོར་ལོ་རྩིབས་བརྒྱད་ཟེར་ཡ་འདུག་རྩིབས་བཞི་འདྲ་མི་འདྲ་ཡོད། ད་ལྟ་དེ་འཁོར་ལོ་རྩིབས་བཞི་ཅིག་བྱས་ར། ད་དཔེར་ན་འདི་ནི་འདྲ་བོ་རེད། འདི་གི་ཐུགས་ཀ་ལ་ཡི་གེ་སྒྲོམ་ཅིག་བྱས། དེ་ཡི་སྟེང་དུ་དེ་ནི་སྒྲོམ་དེ་ལ་ཨ་ནི་འཁོར་ལོ་རྩིབས་བཞི་ཅིག་འདི་འདྲ་ཅིག་སྒོམ། འཁོར་ལོ་རྩིབས་བཞི་ཅིག་དམར་རེ་ལོ་འདུག་ཨ། ད་ནི་ད་དེ་རེད། གོ་མེད་ར་བ་ལ་དེ་ནི་དེ་ནི། རེད་རེད། ཡ་ལང་མ་ར། འདི་ཐུགས་ཀ་རེད་ད། འདི་ནི་རེད། འདི་ནས་ཕར་དེ་སྒོམ་ཡ་དེ་ཅི་གང་ཡོད་མ་རེད། འདི་ནས་སྒོམ་ཡ་ད། དཔེར་ན་ད་ནི་ཐུགས་ཀ་དེ་ག་རང་ར། ད་འདི་ནི་སྒྲོམ་ཡིག་ཅིག་སྒོམ་ར། ད་སྒྲོམ་ཡིག་དེ་ལ་བརྟེན་ནས་ད་དེ་ཡི་སྟེང་དུ་ ཨ་ནི་འཁོར་ལོ་འདི་འདྲའི་འདྲ་བོ་བྱས། འཁོར་ལོ་ད་རྩིབས་བཞི་བྱས་ར། འཁོར་ལོ་འདི་དམར་པོ་རེད་འདུག་ཨ། དེ་དམར་ཟེར་ནས་འཁོར་ལོ་མདོག་སེར་པོ་འདི་འདྲ་མ་ཡིན་པ་དམར་པོ་བྱས། ད་འཁོར་ལོ་གི་སྟེང་དུ་ཟེར། ད་འདི་འཁོར་ལོ་ཡིན་པ་ཅིག་འཁོར་ལོ་གི་སྟེང་དུ་རལ་གྲི་སོར་བཞིའི་སྔགས་ཀྱིས་བསྐོར་རོ་ལོ་དོ། ད་འདི་གི་སྟེང་དུ་རལ་གྲི་གཅིག་བསྒོམ་དགོས་རེད། ད་འདི་འདྲ་བྱས་ནས་རལ་གྲི་ཡ། རྗེ་བཙུན་འཇམ་དབྱངས་ཁོ་རང་གི་ཕྱག་ལ་བསྣམས་ཡོད་གི་རལ་གྲི་ཅིག་ཡོད། རལ་གྲི་འདི་ཚད་དེ་སོར་བཞི་ཟེར་དུས་ཙམ་པ་ལ་ད་སོར་མོ་བཞི་འདི་འདྲ་རེད་བ་ལ་སོང་། སོར་མོ་བཞི་གི་ཚད་ཙམ་ཅིག་ད་སྔགས་ཀྱིས་བསྐོར་ལོ་དོ། སྔགས་ཀྱིས་བསྐོར་ཟེར་དུས་ད་འོག་ལ་ཁོ་རང་སྔགས་སླེབས་ཀྱི་རེད་ར། དེ་བྱེད་དུས་རལ་གྲི་དེ་ལ་ད་དཔེར་ན་ད་འདི་ལ་རལ་གྲི་སྒོམ་དུས་ད་སྔགས་ཀྱིས་བསྐོར་ཟེར་ད་སྔགས་ཕྲེང་འདི་ནས་བྱས་ནས་འཁོར་གི་ད་འདི་ནས་བྱས་ནས་འབར་བ། སྔགས་ཕྲེང་གཡས་སྐོར་དང་གཡོན་སྐོར་ཟེར་གཉིས་འདུག་ཨ། ང་ཚོ་གཡས་སྐོར་ཟེར་དུས་ད་འདི་ནས་བྱས་ལ་གཡས་སྐོར་ར། འདི་ནས་བྱས་ན་གཡོན་སྐོར་ར། ད་འཇམ་པའི་དབྱངས་དེ་ག་རེ་རེད། ལྷ་ཕོ་རྒྱུད་ར་ཕོ་ར་བ། དེ་ཡིན་པ་ཡིན་དུས་སྔགས་ཕྲེང་བསྐོར་སྟངས་དེ་གཡས་སྐོར་བྱས་པ་རེད། ད་འོག་གི་སྔགས་དེ། འདི་ནས་འདི་ནས་སྔགས་མགོ་དེ་བཞག་ནས་དེ་འདི་ནས་བྱས་ནས་གཡས་སྐོར་བྱས་ནས་འཁོར་དེ་ཡང་བྱས་ར། གཡས་སྐོར་རེད། སྔགས་ཀྱིས་བསྐོར་རོ། ད་དེ་རྗེ་བཙུན་འཇམ་པའི་དབྱངས་ཁོ་རང་བྱས། དེ་ནས་མདུན་དུ་ཧྲཱིཿ་ལས་དབྱངས་ཅན་ལྷ་མོ་སྔོ་ཟེར་འདི་ཡུམ་རེད་ད། ལྷ་མོ་དབྱངས་ཅན་མ་སྒོམ་དགོས་འདུག་དེ་བྱེད་དུས་ད་ཡུམ་དེ་ཨ་ནི་དེ་བྱས། དེ་ནས་དེ་གི་མདུན་དུ་ད་རྡོར་སེམས་འདྲ་བོ་ཡིན་པ་ཡིན་ན་ཡབ་ཡུམ་འཁྲིལ་ནས་འདི་ནས་བསྡད་གི་ཡོད། འདི་འདི་ནས་མ་རེད་ཤག་ར། དེ་གི་མདུན་དུ་ལ་སྒོམ་དགོས་འདུག་དེ་གི་མར་མདུན་དུ་ལ་དེ་ནས། ཡི་གེ་ཧྲཱིཿ་གཅིག་སྒོམ་ར། ཧྲཱིཿ་སྔོན་པོ་རེད། ཨ་ནི་ཧྲཱིཿ་སྔོན་པོ་འོད་དུ་ཞུ་བ་ལས་ད་ཧྲཱིཿ་དེ་ཕར་འོད་དུ་ཞུ། དེང་སང་དཔེ་ཆ་ནང་ལ་དེ་ནི་བསྟན་གྱི་འདུག་དཔེར་ན་རྡོར་སེམས་སྒོམ་དུས་ཙམ་པ་ལ་ཡི་གེ་ཧཱུྃ་གཅིག་དང་པོ་ཤར། དེ་ནས་ཧཱུྃ་དེ་ཕར་མེད་པ་འདྲ་བོ་ཆགས་འགྲོ། དེ་ནི་གཙོ་བོ་རྡོར་སེམས་སྐོར་ཆགས་འོང་འདུག་འོ་དེ་ནི་འདྲ་བོ་རེད་ཞེས་དང་། ཨ་ནི་ཧྲཱིཿ་དེ་ལས། དེ་ནི་ལྷ་མོ་དབྱངས་ཅན་ལྷ་མོ་ཟེར། ལྷ་མོ། ཡིན་རྒྱུ་འཇམ་པའི་དབྱངས་ཀྱི་ཡུམ་དེ་རེད། དབྱངས་ཅན་ལྷ་མོ་ཟེར། སྐུ་མདོག་སྔོ་ལོ་འདུག་སྐུ་མདོག་སྔོན་མོ་བྱས། བཞེངས་ཏོ་ཟེར་དུས་ཡར་ལངས་བསྡད་མཁན། ལྷ་མོ་དེ་ཚོ་འདི་ནས་བྱས་ནས་ཡར་ལངས་བསྡད་མཁན་ཅིག་ཡོད། ད་ག་རང་རེད། རྗེ་བཙུན་འཇམ་པའི་དབྱངས་དེ་དཔེར་ན་འདི་འདྲ་བོ་ཅིག་ཡིན་པ་ཡིན་ན་འདི་གི་མདུན་དུ་ལ་རེད་འདུག་འདི་ནས་ཅིག་ཡར་ལངས་བསྡད་མཁན་བྱས་བཞེངས་ཏོ་ཟེར། དེ་རལ་གྲི་པོ་ཏི་ཕྱག་ན་འཛིན་ཟེར། ཕྱག་མཚན་དེ་གཅིག་པ་རེད། ཕྱག་གཡས་པ་ན་རལ་གྲི། ཕྱག་གཡོན་པ་ན་པོ་ཏི། ཕྱག་གཉིས་ན་ཨ་ནི་རལ་གྲི་དང་པོ་ཏི་འཛིན་པ་ཟེར། སྙིང་ག་དར་དང་རིན་ཆེན་དུ་མས་བརྒྱན་ཟེར་ལོ་འདུག་དེ་ག་རང་རེད། སྙིང་ག་ཟེར་དུས་ཡབ་དང་ཡུམ་གཉིས་ཀ་ལ་ཨ་ནི་དར་དང་རིན་པོ་ཆེ་གི་རྒྱན་ཆ། ད་དཔེར་ན་ཕྱག་གདུབ་དང་ཞབས་གདུབ་སྐ་རགས་དང་ཞྭ་ལ་སོགས་པ་དེ་རྡོར་སེམས་ལ་རིན་པོ་ཆེའི་རྒྱན་ཆ་13་ཟེར་ཡ་ཅིག་ཡོད། འོ་དེ་ག་རང་རེད། དེ་ཚོ་ཚང་མ་དགོས་རེད། དེ་ནས་ཡུམ་གྱི་ཐུགས་ཀར་ཟེར་གྱི་འདུག་ཡུམ། ད་ལྟ་འདི་ལྷ་མོ་དབྱངས་ཅན་མ་རེད། དབྱངས་ཅན་མའི་ཐུགས་ཀ་ལ་ག་རེ་སྒོམ་གྱི་རེད་ཟེར་དུས་མེ་ཏོག་པདྨ་འདབ་མ་བཞི་ཡོད་པ་ཅིག་སྒོམ་གྱི་རེད། ཨ་ནི་དེའི་གི་སྟེང་དུ་རལ་གྲི་ཡོད་པ་བྱས་ཡང་། རལ་གྲི་དེ་གི་ཨ་ནི་ད་དཀྱིལ་མ་དེ་ལ་ཧྲཱིཿ་མཚན་ཟེར་ཏེ་འོང་ཡི་གེ་ཧྲཱིཿ་ཡོད་པ་བྱས། རལ་གྲི་གི་དཀྱིལ་མ་དེ་ལ་དཔེར་ན་ད་རལ་གྲི་སོགས་འདི་འདྲ་བོ་ཡིན་པ་ཡིན། འདི་གི་དཀྱིལ་མ་དེ་ལ་ཡི་གེ་ཧྲཱིཿ་ཅིག་ཡོད་པ་བྱས། ཧྲཱིཿ་མཚན་སྔགས་ཀྱིས་བསྐོར་བ་ཟེར་དུས་ཨ་ནི་ཡི་གེ་ཧྲཱིཿ་གི་མཐའ་སྐོར་དུ་བྱས་ནས་དེ་ནས་ཡང་ཡུམ་གྱི་སྔགས་དེ་གི་འདི་ནས་ཅིག་གཡོན་སྐོར་རེད། ད་ད་གིན་ཡབ་ལས་འདི་ནས་གཡས་སྐོར་ཅིག་བསྐོར་སོང་ཨ། ད་ད་ལྟ་འདི་ལ་ནི་འདི་ནས་ཅིག་ལྡོག་ཕྱོགས་བྱས་ནས་ར་གཡོན་སྐོར་བྱས་ནས་སྔགས་ཀྱིས་བསྐོར་བའོ་ཟེར། སྔགས་ཕྲེང་འདི་ནས་ཅིག་ཕར་ཨ་ནི་གཡོན་སྐོར་བྱས་ནས་བསྐོར་གི་རེད། བསྐོར་བའོ། རང་འདྲའི་ཡེ་ཤེས་སྤྱན་དྲངས་རང་ལ་ཐིམ་ཟེར། ད་དེ་དེ་སྒོམ་ཚར་ར། སྒོམ་ཚར་བའི་གི་རྗེས་སུ་ད་འདི་སྤྱན་འདྲེན་འདྲ་བོ་སླེབས་ཡོང་དུས་ད་ཚིག་ཉུང་ཉུང་མ་གཏོགས་ཡོད་མ་རེད་བ། དེ་བྱེད་དུས། ད་རང་འདྲའི་ཡེ་ཤེས་སྤྱན་དྲངས་རང་ལ་ཐིམ་ཟེར་དུས། ད་ད་ལྟ་སྒོམ་ཡ་དེ་ག་རེ་རེད། བདག་དམ་ཚིག་སེམས་དཔའ་ཟེར་གི་རེད་ར། ནམ་རྒྱུན་སེམས་དཔའ་གསུམ་ཟེར་གི་རེད། དེ་ནང་ལོགས་ནས་དམ་ཚིག་སེམས་དཔའ་ཟེར་ཡ་དེ་གང་ཡིན་ཟེར་ན། བདག་དམ་ཚིག་སེམས་དཔའ་ཟེར་དུས་ཁྱོད་རང་རང་རྗེ་བཙུན་འཇམ་པའི་དབྱངས་སྒོམ་སོང་ཨ། དེ་གི་མདུན་དུ་ལྷ་མོ་དབྱངས་ཅན་མ་སྒོམ་སོང་ཨ། དེ་ལ་དམ་ཚིག་སེམས་དཔའ་བྱས། ད་རང་འདྲའི་ཡེ་ཤེས་སྤྱན་དྲངས་ཟེར་དུས་ཡེ་ཤེས་སེམས་དཔའ་ཟེར་གི་རེད། ད་ཡེ་ཤེས་སེམས་དཔའ་ཟེར་དུས་ད་དཔེར་ན་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཟེར་དངོས་གནས་བྱས་པ་ཡིན་ན། ཐག་རིང་པོ་ག་གེ་ཅིག་ཡོད་མ་རེད། རྒྱལ་བ་ཐམས་ཅད་ཀྱི་ད་ག་རེ་ཡིན་པ་ཡིན་ན་བསམ་བློ་བཏང་ཤེས་ན་སོ་སོ་རང་རེད་མ་གཏོགས། དཔེར་ན་རྡོ་རྗེ་སེམས་དཔའ་ཟེར་ཡ་དེ་ཐག་རིང་པོ་ཅིག་ནས་ཕེབས་འོང་ཡ་དང་འོད་དཔག་མེད་ཟེར་ཡ་དེ་ཐག་རིང་པོ་ནས་ཕེབས་ཡོང་ཡ་གང་ཡང་མི་འདུག་བ། ཡིན་ནའང་ད་ང་ཚོ་དེ་ནས་མ་ཤེས་དུས་ལ་ཨ་ནི་ཡེ་ཤེས་སེམས་དཔའ་ཟེར་ཚུར་སྤྱན་དྲངས་དགོས་ཀྱི་འདུག་བ། དེ་ཡིན་དུས་རང་འདྲའི་ཟེར་དུས། ད་རང་ཟེར་དུས་ད་ལྟ་ང་ཚོ་སྒོམ་བཞག་འཇོག་ཅིག་ཡོད། རྗེ་བཙུན་འཇམ་པའི་དབྱངས་དང་ལྷ་མོ་དབྱངས་ཅན་མ། དེ་དང་འདྲ་བའི་དེ་དང་གཅིག་པ་གཅིག་རྐྱང་ཡིན་མཁན་གྱི་ཡེ་ཤེས་སེམས་དཔའ་ཟེར་ཡ་ཅིག་ཡོད་རེད། ད་དེ་ག་རེ་ཟེར་དུས། ཚོ། ད་ལྟ་ང་ཚོ་དམ་ཚིག་སེམས་དཔའ་དང་ཡེ་ཤེས་སེམས་དཔའ་གཉིས་གཅིག་ཏུ་ཆགས་ཡོད་མ་རེད་བ། ང་ཚོ་བསམ་བློ་གཏོང་ཐུབ་ཀྱི་མི་འདུག་བ། དཔེར་ན་ང་ཚོ་གི་བདེ་བ་ཅན་ཟེར་ཡ་དེ་ག་ཡོད་རེད་ཟེར་དུས་ནུབ་ཀྱི་ཕྱོགས་ལ་གཅིག་གི་འགྲོ་ཡ་ཅིག་ཡོད་རེད། འོད་དཔག་མེད་ཟེར་དུས་ག་ཤེད་ཡོད་རེད་བསམ་པ་ར་བ། ལྷ་སུ་སྤྱན་དྲངས་པ་ཡིན་ན་ཡང་ཐག་རིང་པོ་ཅིག་ནས་ཚུར་གཅིག་སྤྱན་དྲངས་དགོས་ཡ་བསམ་བློ་རུ་མ་གཏོགས་སོ་སོ་སེམས་དཔའ་དེ་ལྷ་ཡིན་པ་ང་ཚོ་བསམ་བློ་གཏོང་ཐུབ་ཀྱི་མི་འདུག་བ། དེ་བྱེད་དུས་ད་དེ་གཞི་བཞག་བྱས་ནས་རེད་བ། ཨ་ནི་ཅིག་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་ནས་ཨ་ནི་རྒྱལ་བ་སྲས་དང་བཅས་པ་དང་། ཨ་ནི་ལྷག་པར་དུ་རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་ལྷ་མོ་ དབྱངས་ཅན་མ་རྣམ་པ་གཉིས་པོ་དེ་ཚོ་ད་མདུན་གྱི་ནམ་མཁའ་ལ་ཨ་ནི་སོ་སོ་གི་ཅིག་ཞིང་ག་བ་ལ་བཞུགས་ཡོད་པ་ཡིན་ན་ཡང་ད་ཚོ་སྤྱན་དྲངས་ཡག་གི་མོས་པ་ཅིག་སྤྱན་དྲངས། དེ་ནས་རང་ལ་ཐིམ་ཟེར་དུས་ད་སོ་སོ་འཇམ་པའི་དབྱངས་སྒོམ་ཡོད་ཡ། སོ་སོ་འཇམ་པའི་དབྱངས་སྒོམ་ཡོད་པ་ཡོད་རེད། དེ་ནང་བཞིན་བྱས་ནས་ད་ཨ་ནི་ཞིང་ཁམས་ག་བ་ལ་བཞུགས་ཡོད་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་ཡབ་ཡུམ་རྣམ་པ་གཉིས་པོ་དེ་ཚོ་སྤྱན་དྲངས་ནས། དེ་ནས་རང་ལ་ཐིམ་ཟེར་དུས་ད་ད་གིན་སྒོམ་ཡག་འཇོག་གི་འཇམ་པའི་དབྱངས་དང་ལྷ་མོ་དབྱངས་ཅན་མ་དེ་གཉིས་ལ། ཨ་ནི་ད་ལྟ་འདི་ཡེ་ཤེས་སེམས་དཔའ་རྗེ་བཙུན་འཇམ་པའི་དབྱངས་དང་ལྷ་མོ་དབྱངས་ཅན་མ་གཉིས་ཀ་མར་ཐིམ་ནས་རེད་བ། དེ་ནས་ཆུ་ལ་ཆུ་བཞག་པ་ནང་བཞིན་སྒོམ་གི་རེད། ཆུ་ལ་ཆུ་བཞག་ཟེར་དུས་དཔེར་ན་བོ་ཏོ་གཅིག་ནང་དང་པོ་ཆུ་ཕྱེད་ཀ་ཅིག་ཡོད་ཆོག་ཅིག་རེད་བ། ད་གཞུག་ལ་ཆུ་ཕྱེད་ཀ་དེ་བླུགས་ན། ད་དེ་གཉིས་རྗེས་མ་བླུགས་རྒྱུ་དེ་རེད། དང་པོ་ཡོད་རྒྱུ་དེ་རེད་ཟེར་ཆུ་ཁ་ཁ་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་དང་པོ་སོ་སོ་རྗེ་བཙུན་འཇམ་པའི་དབྱངས་སྒོམ་བཞག་རྒྱུ་དེ་ལ་བདག་དམ་ཚིག་སེམས་དཔའ་བྱས། ད་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་ན་ག་བ་ལ་བཞུགས་ཡོད་པ་ཡིན་ན་ད་རྗེ་བཙུན་འཇམ་པའི་དབྱངས་ཚུར་སྤྱན་དྲངས་པའི་མོས་པ་བྱས་ནས་སོ་སོ་ལ་མར་ཐིམ་སོང་བསམ་འོང་དུས་ད་དེ་གཉིས་གཅིག་པ་ཆགས་ཚར། དེ་ལ་ནམ་རྒྱུན་ག་རེ་ཟེར་གྱི་རེད། དཔེར་ན་དཔེ་ཆ་རྒྱས་པ་དེ་ཚོ་ནང་ལ་ང་ཚོ་དེ་ལས་སྤྱན་འདྲེན་གྱི་གཞུག་ལ་ག་རེ་ལབ་ཀྱི་འདུག་ཛཿཧཱུྃ་བྷཱུྃ། དམ་ཚིག་པ་དང་གཉིས་སུ་མེད་པར་གྱུར་ཟེར་ཡ་འདྲ་བོ་སླེབས་ཀྱི་འདུག་དམ་ཚིག་པ་དང་ཆུ་ལ་ཆུ་བཞག་པ་བཞིན་དབྱེར་མེད་དུ་གྱུར་ཟེར་ཚིག་སླེབས་ཀྱི་འདུག་དེ་ག་རང་རེད། འདི་རྒྱས་པ་མེད་རེད་མ་གཏོགས་དེ་ག་རང་རེད། དེ་ཀུན་གཅིག་པ་ཆགས་སོང་བསམ་གྱི་ར། ད་དེ་ཁ་ཁ་མེད་པ་བྱས། དེ་ནས་དེའི་རྗེས་སུ་ཐུགས་ལས་འོད་འཕྲོས་སངས་རྒྱས་བྱང་སེམས་དང་། པཎྜི་ཏ་ཡི་ཤེས་རབ་ཐམས་ཅད་དང་། ཉན་རང་སོགས་ཀྱི་ཤེས་རབ་ཐམས་ཅད་ནི། འོད་ཀྱི་རྣམ་པར་བསྡུས་ནས་སྤྱི་བོར་ཐིམ་ཟེར་དུས། ད་ཁྱོད་རང་རྗེ་བཙུན་འཇམ་པའི་དབྱངས་སྒྲུབ་དགོས་ཡ་གཙོ་བོ་དགོས་པ་ག་རེ་རེད་ཟེར་དུས། སྤྱིར་བཏང་ཨ་ནི་སངས་རྒྱས་ཐམས་ཅད་ལ་སྙིང་རྗེ་དང་ད་ཅིག་ག་རེ་ཡིན་པ་ཡིན་ན་ཁྱད་པར་རྩ་བ་ནས་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་སོ་སོ་དམིགས་བསལ་གྱི་རྗེ་བཙུན་འཇམ་པའི་དབྱངས་ཟེར་དུས་ཁོ་ཤེས་རབ་པས། ང་ཚོ་དཔེ་ཆ་ལྟ་ཡ་ཡིན་པ་ཡིན་ན་འདྲ། ག་རེ་སློབ་སྦྱོང་བྱས་པ་ཡིན་ན་ཡང་ང་ཚོ་གི་ད་ཨ་ར་པ་འདོན་གྱི་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ་ན་དམིགས་བསལ་གྱི་ང་ཚོ་ལ་ཤེས་རབ་དེ་ཁོ་ཤེས་རབ་ཀྱི་ལྷ་རེད་ཟེར་གྱི་ཡོད་རེད་བ། དཔེར་ན་རྗེ་བཙུན་འཇམ་པའི་དབྱངས་ལ་སྙིང་རྗེ་ཡོད་རེད་ད། ཡིན་ན་ཡང་སྙིང་རྗེ་ཟེར་དུས་ད་སྤྱན་རས་གཟིགས་སྙིང་རྗེ་གི་རང་གཟུགས་རེད་ཟེར་ནས་ང་ཚོ་དཔེར་ན་ཡང་སྙིང་རྗེ་འདྲ་བོ་ཅིག་བསམ་བློ་གཏོང་གི་ད་སྤྱན་རས་གཟིགས་བསམ་བློ་གཏོང་གི་འདུག་ཡང་ནུས་པ་འདྲ་བོ་བསམ་བློ་གཏོང་ན། འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་ནུས་པ་མེད་པ་མ་རེད་དེ། ཡིན་ན་ཡང་ནུས་པ་ཟེར་དུས་ཡང་ཕྱག་ན་རྡོ་རྗེ་ལ་ཕར་ནུས་པ་ཡོད་པ་བརྩི་གི་འདུག་དེ་ཁོ་རང་ལྷ་སོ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 ་དམིགས་བསལ་ཡོད་རེད་ར། དེ་ཡིན་པ་ཡིན་དུས་ད་ཤེས་རབ་ཀྱི་ལྷ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་པ་ཡིན་དུས་དེ་ཐུགས་ལས་འོད་འཕྲོས་ཟེར་དུས་ད། དམ་ཚིག་སེམས་དཔའ་དང་ཡེ་ཤེས་སེམས་དཔའ་གཉིས་མ་དབྱེར་མེད་དུ་བསྟིམ་ཚར་བའི་གི་རྗེས་སུ་ད་ཁྱོད་རང་གི་ཐུགས་ཀ་ནས་ཡང་བསྐྱར་འོད་ཟེར་དཀར་པོ་དང་སེར་པོ་དམར་པོ་ལ་སོགས་པ་མང་པོ་འཕྲོས། དེ་ནས་དེ་ལ་བརྟེན་ནས་སངས་རྒྱས་བྱང་སེམས་དང་ཟེར་དུས་དུས་གསུམ་གྱི་སངས་རྒྱས་དང་། དེ་ནས་བྱང་ཆུབ་སེམས་དཔའ་ད་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་དང་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པའི་བྱང་ཆུབ་སེམས་དཔའ་དང་། དེ་བཞིན་དུ་དེ་ནས་རྒྱ་གར་གྱི་ད་དཔེར་ན་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་གི་ནི་པཎྜི་ཏ་དང་ད་མཁས་པ་དང་བླ་མ་དང་ད་སྐྱེས་བུ་དམ་པ་དེ་དག་ཐམས་ཅད་ཀྱིས་ད་ཚང་མ་གོ་ཆོག་རེད། པཎྜི་ཏ་ཡིས། ཤེས་རབ་ཐམས་ཅད་དང་ཟེར་དུས་སངས་རྒྱས་སྲས་དང་བཅས་པ་དང་པཎྜི་ཏ་དང་བླ་མ་དགེ་བའི་བཤེས་གཉེན་གྱི་ཐུགས་ལ་ད། མདོ་སྔགས་རབ་འབྱམས་ཤེས་ཐུབ་ཡག་གི་ད་ཅིག་ཤེས་རབ་ཅིག་ཡོད་རེད་བ། འོ་དེ་གོ་དགོས་རེད། ཤེས་རབ་ཐམས་ཅད་དང་། དེ་བཞིན་དུ་ཉན་ཐོས་དང་རང་སངས་རྒྱས་སོ་སོའི་སྐྱེ་བོ་དང་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་ཚང་མ་གི་ནི་ཐུགས་ཤེས་རབ་དེ་གསུངས་རེད། ཤེས་རབ་ཐམས་ཅད་ནི་འོད་ཀྱི་རྣམ་པ་ཟེར་ནས་འོད་ཟེར་ཡར་འཕྲོས་ནས། ད་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཕོག་བླ་མ་དགེ་བའི་བཤེས་གཉེན་དང་པཎྜི་ཏ་ལ་སོགས་པ་དེ་དག་ཐམས་ཅད་ལ་ཕོག་དེ་དག་གི་ཐུགས་ལ་མདོ་སྔགས་རབ་འབྱམས་ཤེས་ཐུབ་པའི་གི་ནི་ཤེས་རབ་དེ་ནི་འོད་ཀྱི་རྣམ་པ་ཅན་མར་བསྡུས་ནས་ཚུར་འདི་ནས་ཅི་ནས་ཚུར་བསྡུས་ནས་ནི་ཁྱོད་རང་གི་ནི་སྤྱི་བོ་ལ་མར་ཐིམ་སོང་བསམ། སོ་སོ་གི་སྤྱི་བོ་ལ་ཐིམ། དེ་ནི་སྡེ་སྣོད་གསུམ་དང་ཟེར་དུས་ད་འདུལ་བ་དང་མདོ་སྡེ་མངོན་པ་ཟེར་ཡོད་ར། སྡེ་སྣོད་གསུམ་དང་བྱ་རྒྱུད་སྤྱོད་རྒྱུད་ལ་སོགས་པའི་རྒྱུད་སྡེ་བཞི་པོ་ཡི་ཆོས་རྣམས་བསྡུས་ནས་ཟེར་དུས། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་གི་ཆོས་ཐམས་ཅད་བསྡུས་ནས་ད་ཁྱོད་རང་གི་ནི་མགྲིན་པ་ལ་མར་ཐིམ་སོང་བསམ། མགྲིན་པ་ལ། ད་ད་གིན་ཤེས་རབ་དེ་སྤྱི་བོ་ལ་མར་ཐིམ་པའི་མོས་པ་བྱས་སོང་ཨ། དེ་རྒྱུད་སྡེ་བཞི་ལ་སོགས་པའི་ཆོས་དེ་དག་བསྡུས་ནས་སོ་སོ་ལ་མགྲིན་པ་ལ་ཐིམ་སོང་བསམ། ཉི་ཟླ་ནོར་བུ་འབྱུང་བ་བཞི་ཡི་བཅུད། བསྡུས་ནས་རང་གི་སྙིང་གར་ཐིམ་པར་གྱུར་ཟེར་དུས། དེ་འོད་ཟེར་དེ་འཕྲོས་འོང་དུས་ཙམ་པ་ལ། ད་དཔེར་ན་ཉི་མ་ལ་ཡིན་ན་དཔེ་མ་སྲིད་ནི་ཅིག་འོད་ཆེན་པོ་ཞིག་འདུག་ཉི་མའི་གི་འོད་དང་ཟླ་བའི་གི་འོད། དེ་བཞིན་དུ་ཡིད་བཞིན་གྱི་ནོར་བུ་དང་། དེ་ནི་འབྱུང་བ་བཞི་ཟེར་དུས་ས་དང་ཆུ་དང་མེ་དང་རླུང་ལ་སོགས་པ་གི་ད་ཅིག་བཅུད་དང་ནུས་པ་ཚང་མ་ཨ་ནི་ཚུར་བསྡུས་ནས། ས་ཡི་ནུས་པ་བསྡུས། ཆུ་ཡི་ནུས་པ་བསྡུས། ཉི་མ་གི་ད་ནུས་པ་དང་ད་ཟླ་བ་ལ་ཚང་མ་ལ་ནུས་པ་ཡོད་ར། ཡིད་བཞིན་གྱི་ནོར་བུ་ལ་ནུས་པ་ཡོད་ར། ནུས་པ་ཐམས་ཅད་ཚུར་བསྡུས་ནས་ཨ་ནི་ཁྱོད་རང་གི་སྙིང་ག་ལ་ཡར་མར་ཐིམ་སོང་བསམ་ནས་ད་དེ་འདྲ་སྒོམ་དགོས་རེད། དང་པོ་ཤེས་རབ་ཐམས་ཅད་སྤྱི་བོ་ལ་མར་ཐིམ་སོང་བསམ། དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་དང་བླ་མ་དགེ་བའི་བཤེས་གཉེན་དང་ད་ང་ཚོ་དཔེར་ན་བསམ་བློ་གཏོང་ན་སྐྱབས་རྗེ་ཁྲི་རིན་པོ་ཆེ་རེད། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཁོང་རྣམ་པ་ཚོ་གི་ཨ་ནི་ཐུགས་ཤེས་རབ་དེ་ཨ་ནི་སོ་སོ་གི་སྤྱི་བོ་ལ་མར་ཐིམ་སོང་བསམ་མོས་པ་བྱས། གཉིས་པ་དེ་ལ། དེ་ནས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པའི་ཆོས་ཐམས་ཅད་ཨ་ནི་ཚུར་བསྡུས་ནས་སོ་སོ་གི་མགྲིན་པ་ལ་ཐིམ་སོང་བསམ། དེ་ནས་འབྱུང་བ་བཞི་དང་ ཉི་མ་དང་ཟླ་བ་དང་རྩི་ཤིང་ནགས་ཚལ་ལ་སོགས་པའི་ནུས་པ་ག་རེ་ཡོད་པ་ཡིན་ན་ཚང་མ་སོ་སོ་གི་ཨ་ནི་སྙིང་ག་ལ་མར་ཐིམ་སོང་བསམ་ནས། དེ་འདོན་ཡ་འདི་བྱེད། ཨོཾ་ཧྲཱིཿ་བསག་ཡ་ད་འདི་རེད། ཨོཾ་ཧྲཱིཿ་དྷཱུ་མ་མེ་དྷཱུ་པ་མེ་ཛ་ཤྲཱི་མུཾ་ཧྲཱིཿ་པྲཛྙཱ་ཝརྞ་ནི་ནི་ཧྲྀ་སྭཱ་ཧཱ། དེ་ག་རང་བསྙེན་པ་དེ་བྱེད་རོགས། དེ་ནས་རང་ལས་སྤྲུལ་པའི་མཆོད་པའི་ལྷ་མོ་ད་འདི་ཚོ། རང་ལས་སྤྲུལ་པའི་མཆོད་པའི་ལྷ་མོ་ནི་ཟེར། ད་དེའི་རྗེས་སུ་ནི་མཆོད་པ་ཕུལ་དུས་ཙམ་པ་ལ་ཨ་ནི་སོ་སོ་གི་ཐུགས་ཀ་ནས། དཔེར་ན་ང་ཚོ་མཆོད་པའི་ལྷ་མོ་16་ཟེར་ཡ་དེ་ནས་ཡོད་ཨ། མཆོད་པའི་ལྷ་མོ་དེ་ནས་མང་པོ་ཞིག་སྤྲུལ། ནམ་མཁའ་གང་བ་སྤྲུལ་ཏེ་ལྷ་ལ་མཆོད་ལོ་འདུག་ཨ། མཆོད་པའི་ལྷ་མོ་དཔེ་ནམ་མཁའ་གང་བ་དཔེ་ནམ་མཁའ་གང་ཟེར་དུས་ད་དཔེ་མང་པོ་ཞིག་དོན་དག་རེད་བ། མང་པོ་དེ་ནས་སྤྲུལ་ནས་ཨ་ནི་དེ་ཚོ་གི་ཕྱག་ལག་ནང་ལོགས་ལ་ད་དཔེར་ན་མེ་ཏོག་མ་དང་བདུག་སྤོས་མ་དང་སྣང་གསལ་མ་དྲི་ཆབ་མ་ཟེར་ཡོད་ཨ། ནམ་རྒྱུན་ང་ཚོ་འོ་དེ་ནང་བཞིན་གྱི་མེ་ཏོག་དང་བདུག་སྤོས་ལ་སོགས་པ་ཐོགས་ཏེ། དེ་ནས་རྗེ་བཙུན་འཇམ་པའི་དབྱངས་གཙོས་བྱས་པའི་རྒྱལ་བ་སྲས་དང་བཅས་པ་ལ་ཡ་དེ་ནས་མཆོད་པ་ཕུལ་ཡུལ་གྱི་མོས་པ་བྱེད། 27། དེ་ནས་འདོད་པའི་ཡོན་ཏན་གྱི་ལྔ། ཨ་ནི་རྒྱལ་སྲིད་བདུན། བཀྲ་ཤིས་པའི་རྫས་བརྒྱད། རྟགས་བརྒྱད། དེ་ནས་དབུས་རིའི་རྒྱལ་པོ་རི་རབ། དེ་ནས་ཤར་གླིང་དཔལ་བུ་ལ་སོགས་པའི་གླིང་བཞི་དང་། དེ་ནས་ལྷ་དང་མིའི་ལོངས་སྤྱོད་ལ་སོགས་པ་ནམ་རྒྱུན་ང་ཚོ་ད་མཎྜལ་ཕུལ་དུས་ཙམ་པ་ལ་ཅིག་ཟེར་གྱི་ཡོད་དེ་ག་རང་རེད། ལོངས་སྤྱོད་ཀུན། བློ་ཡིས་བླངས་ཏེ་སོ་སོའི་ཚུལ་ཡིས་བློ་ཡིས་བླངས་ཏེ། ཨ་ནི་རྒྱལ་བ་སྲས་དང་བཅས་པ་སྤྱི་དང་ཨ་ནི་ལྷག་པར་དུ་རྗེ་བཙུན་འཇམ་པའི་དབྱངས་ཡུམ། ད་འཇམ་པའི་དབྱངས་དང་ཨ་ནི་ཡུམ་ལྷ་མོ་དབྱངས་ཅན་མ་ལ་མཆོད། ཡང་མཆོད་པ་ཕུལ་བའི་མོས་པ་བྱེད། ཨ་ནི་དེ་མཆོད་པ་ཕུལ་བ་ལ་བརྟེན་ནས། ད་དཔེར་ན་ང་ཚོ་ཅིག་བླ་མ་གཅིག་ལ་ཡ། ཅིག་ཁ་བཏགས་འདྲ་བོ་གཅིག་ཡར་ཕུལ་བྱས་ནས་ད་བླ་མ་ཁྱེད་ང་ཅིག་ཐུགས་གཏད་བྱེད་རོགས་ཅིག་སྐྱབས་འཇུག་བྱེད་རོགས་ཟེར་ང་ཚོ་ཞུ་དགོས་ཀྱི་འདུག་དེ་ནང་བཞིན་བྱས་ནས་མཆོད་པ་དེ་ཚོ་ཡར་རྒྱལ་བ་སྲས་དང་བཅས་པ་སྤྱི་དང་རྗེ་བཙུན་འཇམ་པའི་དབྱངས་ཡབ་ཡུམ་ལ་ཕུལ་ཚར་བའི་རྗེས་སུ་ད་སོ་སོས་གསོལ་བ་ག་རེ་བཏབ་དགོས་རེད། བདག་ལ་བཀའ་དང་བསྟན་བཅོས་ཐམས་ཅད་ནས། ཐོགས་མེད་མཁྱེན་པའི་ཤེས་རབ་མྱུར་དུ་སྩོལ་ཟེར་དུས་ད་ང་རང་ཨ་ནི་ཅི་གང་ཅིག་ཤེས་ཐུབ་ཀྱི་མི་འདུག་ཅིག་རིག་པ་ཡག་པོ་མེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སངས་རྒྱས་ཀྱི་བཀའ་དང་ཨ་ནི་རྗེས་འཇུག་མཁས་པ་གིས་མཛད་བཞག་འཇུག་གི་བསྟན་བཅོས་དེ་དག་གི་ཨ་ནི་དགོངས་དོན་ག་རེ་ཡིན་པ་དེ་ཐོགས་པ་མེད་པ་ཤེས་ཐུབ་པའམ་མཁྱེན་ཐུབ་པ་གི་ཨ་ནི་ཤེས་རབ་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཡབ་ཡུམ་གཉིས་གཙོས་བྱས་པའི་ཨ་ནི་རྒྱལ་བ་སྲས་དང་བཅས་པ་ཁྱེད་རང་རྣམས་ཀྱིས་ང་ལ་ཨ་ནི་སྩལ་རོགས་གྱིས། སྩོལ་རོགས་ཟེར། དེ་ག་རང་སྩོལ་ཟེར་དེ་ང་ལ་མར་གནང་རོགས་གྱིས་ཟེར་ཡ་དོན་དག་རང་གསོལ་བ་བཏབ་ཡ་རེད། གནང་སྩོལ་རོགས་ཟེར། ད་འདི་བྱང་ས་འདྲ་ཅིག་རེད་འདུག་སེང་གེ་པདྨའི་གདན་སྟེང་དུ། རྒྱལ་བའི་སྲས་པོ་འཇམ་པའི་དབྱངས། གདོང་དམར་རལ་གྲིའི་པོ་ཏི་འཛིན། དྲག་པོའི་སེང་གེ་ལ་ཕྱག་འཚལ་ཟེར། ད་ག་རང་ད་འདི་བྱང་ས་རེད་བ། ད་གིན་སེང་གེ་ཡོད་ཨ། སེང་གེ་དེ་ནི་པདྨ་དང་དེ་གི་གདན་གྱི་སྟེང་དུ་ལ་སུ་བཞུགས་རེད་ཟེར་ན། ཨ་ནི་དུས་གསུམ་གྱི་རྒྱལ་བའི་གི་སྲས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་སྐུ་མདོག་དམར་པོ་ཕྱག་གཉིས་ན་རལ་གྲི་དང་པོ་ཏི་འཛིན་བསྡད་པ། དེ་ནི་དེ་ལ་ཨ་ནི་རྗེ་བཙུན་ད་འཇམ་དབྱངས་སྨྲ་བའི་སེང་གེ་ཟེར་གི་ར། དེ་ལ་ངས་ཨ་ནི་དུས་སོ་སོ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཕྱག་འཚལ་བ་ཡིན། ད་འདི་བསྟོད་པ་རེད། ཆུ་ཤེལ་ཉི་ཟླའི་གདན་སྟེང་དུ། སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ། མདོག་སྔོན་རལ་གྲིའི་པོ་ཏི་འཛིན། དབྱངས་ཅན་མ་ལ་ཕྱག་འཚལ་ལོ། ད་ཆུ་ཤེལ་ཟེར་ན་པདྨ་ར། པདྨ་དང་ཉི་མ་ཟླ་བ་གི་གདན་གྱི་སྟེང་དུ་དུས་གསུམ་སངས་རྒྱས་ཐམས་ཅད་བསྐྱེད་པའི་གི་ཡུམ། དེ་ནས་ལྷ་མོ་དབྱངས་ཅན་མ་སྐུ་མདོག་སྔོན་པོ། ཕྱག་གཉིས་ན་རལ་གྲི་དང་པོ་ཏི་འཛིན་པ་རེད། དེ་ལྷ་མོ་དབྱངས་ཅན་མ་རེད། དེ་ལ་ངས་ཕྱག་འཚལ་གི་ཡིན་ཟེར། ད་འདི་ཕྱག་འཚལ་རེད། ད་བསག་ཡ་དེ་ག་རང་རེད། འདི་ནས་མར་འགྲོ་དུས་འདི་བསགས་བསྡད་ཡ་རེད། འདི་འགྲོ་ཚར་བ། མདུན་ནས་རང་གི་སྙིང་གར་ཐིམ་པར་གྱུར་ཟེར། དེ་ནས་བསག་ཡ་དེ་ག་རང་རེད། ཨ་ནི་འདི་བསགས་ཁྱོད་རང་ཚར་100 200 300 1000 ག་ཚོད་བསགས་པ་ཡིན་ན་བསགས། དེ་བསགས་ཚར་བའི་རྗེས་སུ་དེ་ནས་རང་ལས་སྤྲུལ་པའི་མཆོད་པའི་ལྷ་མོ་ནི་འདི་ནས་བྱས་ནས། དབྱངས་ཅན་མ་ལ་ཕྱག་འཚལ་ལོ་ཟེར་འདི་བར་དུ་འདོན། དེ་ནས་འདི་ཚོ་ད་སྨོན་ལམ་འདྲ་བོ་རེད་དོ། བདག་ནི་རྗེས་དང་ཚེ་རབས་ཐམས་ཅད་དུ། རྣམ་རྟོག་ངན་པའི་དབང་གྱུར་སེམས་ལ་དབང་དུ་གྱུར་ཅིང་། དེ་གཞུག་ལ་ད། གཉིས་མེད་བདེ་ཆེན་རྡོ་རྗེ་ཐོབ་པར་ཤོག་ཟེར་ཡ་དེ་ད་འདི་ཚོ་དང་། དེ་ནམ་རྒྱུན་ང་ཚོ་བདེ་མཆོག་གི་དུས་གསུམ་ཟེར་འཇམ་པའི་དབྱངས་ཀྱི་བསྟོད་པ་ཞིག་ཡོད། འོ་དེ་ཚོ་དང་ད་གང་གི་བློ་གྲོས་དེ་ཚོ་ག་རེ་འདོན་པ་ཡིན་དེ་གཞུག་ལ་མར་འདོན་ན་འགྲིག་གི་རེད། བསག་ཡ་དེ་ག་རང་བསག་འདི། བསག་ཡ་དེ་ག་རང་རེད། དེ་བསྙེན་པ་དེ་ག་རང་རེད། འདི་བྱས་སྤྱིར་བཏང་བསྙེན་པ་བསགས་དུས་ང་ཚོ་དཔེར་ན་རྡོར་སེམས་འདྲ་བོ་ཞིག་ཡིན་པ་ཡིན་ན་བསྙེན་པ་བསགས་དུས་བདག་གི་སྙིང་ག་བདག་བསྐྱེད་ཡིན་པ་ཡིན་ན་བདག་གི་སྙིང་གར་འོད་ལྔའི་ཀློང་ཟླ་སྟེང་རང་འདྲའི་ཡེ་ཤེས་པའི་ཟེར་སྐོར་བསྙེན་དམིགས་ཅིག་ཡོད། དེ་ནང་བཞིན་འདི་གི་བསྙེན་དམིགས་གཙོ་བོ་གལ་ཆེ་ཤོས་དེ་ག་རེ་རེད་འདུག་འདི་རེད། དཔེར་ན། ཡབ་ཀྱི་ཐུགས་ཀ་ལ་ཡི་གེ་ཧྲཱིཿ་ཡིག་གཅིག་བསྒོམ། དེ་གི་སྟེང་དུ་ལ་ཨ་ནི་འཁོར་ལོ་རྩིབས་བཞི། འཁོར་ལོ་དམར་པོ་གཅིག་དེའི་སྟེང་དུ་རལ་གྲི་སོར་བཞི་ཙམ་ཞིག་ཨ་ནི་དེ་ལ་ཡ་དེ་སྔགས་ཕྲེང་གཡས་སུ་ཨ་ནི་འཁོར་བསྡད་པ་ཅིག་སྔགས་ཅིག་བསྐོར་ལོ་དོ། དེ་སྔགས་དེ་ཚོ་ཕལ་ཆེ་བ་དེ་ནི་རེད། སྔགས་ཕྲེང་བསྐོར་དུས། དེ་ག་རང་སྔགས་ཁོ་རང་གི་རང་གི་ད་དཔེར་ན་སྔགས་འདི་ནས་བསྐོར་འགྲོ་གི་ར། དཔེར་ན་འདི་འདྲ་བོ་ཅིག་ཡིན་པ་ཡིན་གོ་འདི་ནས་ཆགས་སོང་། ད་ཡོད་ནི་ཡིན་པ་ཡིན་ན་ད་འདི་ནས་ཅིག་འགྲོ་བཞག་གི་རེད་པ། ང་ཚོ་དེ་ཚོ་འཕྲུལ་ཆས་ནང་ལ་འདི་ནས་བྱས་ནས་འཁོར་ལོ་བསྐོར་བ་ནང་བཞིན་འདི་ནས་སྔགས་དེ་ཚོ་འགྲོ་གི་ད་དེ་ཡིན་དོ། འོ་དེ་བྱས། དེ་ནས་རང་སྒྲ་སྒྲོག་པ་ལོག་དེ་རེད། རང་སྒྲ་སྒྲོག་པ་ཟེར་དུས་ཡི་གེ་ཁོ་རང་གི་ཨོཾ་ཧྲཱིཿདྷཱུ་མ་མེ་ཨོཾ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཨོཾ་ཁོ་རང་རང་གི་ཨོཾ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 ་ཟེར་སྒྲ་གྲགས་བསྡད་མཁན། ཧྲཱིཿ་ཡིན་པ་ཡིན་ན་དེ་ག་རང་ཧྲཱིཿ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 དྷཱུ་ཡིན་ན་དྷཱུ་དེ་ནས་བྱས་ནས་སྔགས་ཁོ་རང་གི་རང་སྒྲ་སྒྲོག་བསྡད་མཁན། རང་སྒྲ་གདངས་ཅན་ཟེར་གྱི་འདུག་རང་སྒྲ་གདངས་ཅན་སྔགས་ཁོ་རང་དེ་ག་ཚོད་འཁོར་བདེ་བ་ཙམ་མ་ཡིན་པར་སྔགས་ཁོ་རང་ཨོཾ་དེ་ཕར་ལྟ་དུས་ད་ཨོཾ་མཐོང་ཡ་ཡོད་རེད་བ། ཡོད་པ་ཙམ་དུ་མ་ཟད་ཨོཾ་ཁོ་རང་གི་ཨོཾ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 ་ཟེར་ནས་དེ་འདྲའི་སྒྲ་གྲགས་དེ་ཉིད་དགོས་ཀྱི་འདུག་འདི་ནས་བྱས་ནས་སྔགས་འདི་ཡབ་ལ་སྔགས་འདི་གཡས་སྐོར་བྱས། ད་ཡུམ་ལ་གཡོན་སྐོར་ཟེར་དུས་ལྡོག་ཕྱོགས་རེད་བ། འདི་ནས་ཀྱི་ཚུར་འཁོར་དེ། ཨོ་ཕྱི་སྐོར་ང་ཚོ་ད་ནམ་རྒྱུན་ང་ཚོ་ཕ་སྐད་བྱས་ན་ཕྱི་སྐོར་ཟེར་གྱི་འདུག་ཨོ་ཕྱི་སྐོར་རང་རེད། སྤྱིར་བཏང་ལྷ་ཕོ་རྒྱུད་ཐམས་ཅད་ལ་གཡས་སྐོར། མོ་རྒྱུད་ཐམས་ཅད་ལ་གཡོན་སྐོར་ལས་ཀྱི་རེད། དེ་ང་ཚོ་འདི་སྔགས་བཏུས་པ་དེ་ནི་དེ་ག་རང་ར་ད་དེ་ང་ཚོ་འདི་སྔགས་ཁྲོམ་ཁོམ་ས། རེད་རེད། དེ་ག་རང་ར་དེ་ནི། ཨོ་དེ་ག་རང་གོ་ཡ་ཨོ། ང་ཚོ་ད་ཡི་གེ་ནང་བྲིས་དུས་ཙམ་པ་ལ་ད་འདི་འདྲའི་འདྲ་ཞིག་བྲིས་འདུག་མ་ཟད་ད་བྲིས་དུས་འདི་ནས་ཕར་བྲིས་དུས་ཡོད་མ་གོ་ཡ་དེ་ག་རང་རེད། དཔེར་ན་འདི་ཡིན་པ་ཡིན་ན། འདི་ལ་སྔགས་མགོ་འདི་ལས་འགྲོ་གི་ར། དེ་ནས་གཡས་སྐོར་ཟེར་དུས་འདི་ནས་གི་ད་འཁོར་དེ་གི་འདི་ནས་འཁོར་དེ། ད་གཡོན་སྐོར་ཟེར་དུས་འདི་ལ་སླེབས་ར། འདི་ལ་སླེབས་དེ་འདི་ར་འདི་ནས་འགྲོ་ར། ཡུམ་དེ་ལ་འདི་ནས་བྱེད་འགྲོ། ཡབ་དེ་ལ་འདི་ནས་བྱེད་འགྲོ། དེ་ནས་ཁོ་རང་སྐོར་ར་བྱས་འདི་ག་རང་སྔགས་དེ་ག་རང་སྐོར་ར་བྱས་ར་དེ་ངོ་མ། ཨོ་སྔགས་དེ་ག་རང་སྐོར་ར་བྱས་དེ། ད་ཡིན་ན་ཡང་ང་ཚོ་གི་ཅིག་ས་དུས་ཙམ་པ་ལ་ལྷ་རེ་རེ་ནས་བྱས་དེ་ནས་སྔགས་འདྲེ་དང་ཚང་མ་ལ་བསམ་བློ་གཏོང་དུས་ཁོ་ཅི་རིགས་ལ་ང་ཚོ་བྱང་མ་ཡོད་མ་རེད། དེ་ཁག་པོ་ཡོད་རེད། ཡིན་ན་ཡང་དེའི་སྐོར་དུ་དེ་ནས་གསུང་གི་འདུག་བླ་མ་དེ་ཚོ་དཔེར་ན་ད་ཁྱོད་རང་ཡབ་དང་ཡུམ་གཉིས་ཀ་ས་ཐུབ་གི་མ་རེད། དེ་མ་ཐུབ་དུས་དང་པོ་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ། དེ་བསམ་བློ་བཏང་། ད་འཇམ་པའི་དབྱངས་ཀྱི་ཕྱག་གི་རལ་གྲི་ལ་ད་ཚང་མ་བསམ་བློ་གཏོང་མ་ཐུབ་ན་རལ་གྲི་ལ་འདི་ནས་ཅི་ཡོད་བསམ་དང་པོ། དེ་སྐུ་མདོག་ཁ་དོག་ལ་འདི་ནས་ཅི་ཡོད་བསམ་གམ། དེ་ནས་ཅི་དེ་ནས་ག་ལེ་ག་ལེ་ཡར། གོམས་འདྲིས་སླེབས་འོང་དུས་ཙམ་པ་ཁོ་ཚང་མ་ཚོ་ས་ཐོག་ཉིད་ཆགས་ཀྱི་འདུག་དེ་ནས་ཐུགས་ཀ་ལ་ད་ག་རེ་ག་རེ་སྒོམ་དགོས་ཡོད་མེད། དཔེར་ན་སྒྲོམ་གྱི་སྟེང་དུ་འཁོར་ལོ་རྩིབས་བཞི། དེའི་སྟེང་དུ་རལ་གྲི་ཡོད་པ་སྒོམ། ད་ཚང་མ་བསམ་བློ་གཏོང་མ་ཐུབ་ན་དང་པོ་ཡི་གེ་སྒྲོམ་གཅིག་སྒོམ། སྒྲོམ་དེ་ལ་བསམ་བློ་གཏོང་བསྙེན་པ་བསགས། དེ་སྒྲོམ་གྱི་སྟེང་དུ་ལ་དེ་རེད་སོང་། འཁོར་ལོ་རྩིབས་བཞི་ཅིག་འདུག་དེ་ལ་བསམ་བློ་གཏོང་། དེའི་སྟེང་དུ་རལ་གྲི་སོར་བཞི་ཙམ་ཞིག་བྱས། ཨ་ནི་དེའི་སྟེང་དུ་ལ་དེ་ནས་མཐའ་སྐོར་དུ་འདི་འདྲའི་བསྐོར་དགོས་ཀྱི་འདུག་དེ་ནས་སྔགས་འདྲེ་ལ་བསམ་བློ་གཏོང་། དེ་ཡུམ་ཡིན་པ་ཡིན་ན་དེ་ག་རང་རེད། ཡུམ་གྱི་ཐུགས་ཀ་ལ་པདྨ་འདབ་མ་བཞི་པ་གཅིག་བྱས། དེའི་སྟེང་དུ་རལ་གྲི་ཡི་གེ་ཧྲཱིཿ་མཚན་པ་གཅིག་བྱས། དེ་ལ་ཡང་སྔགས་ཀྱི་གཡོན་སྐོར་བྱས་ནས་འཁོར་དེ་ཡིན་ནོ་བྱས། འོ་དེ་ནས་བྱས་ནས་ད་རེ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 ་ནམ་རྒྱུན་ང་ལྷ་གཞི་ཚང་མ་ལ་ལབ་དགོས་རེད། དཔེར་ན་ལྷ་ཚང་མ་ས་མ་ཐུབ་ན་ཡང་དང་པོ་ལྷ་གི་གཙུག་ཏོར་ལ་བསམ་བློ་གཏོང་། དེ་ནས་སྤྱན་ལ་བསམ་བློ་གཏོང་། དེ་ནས་ཞལ། དེ་ནས་ཞལ། དེ་ནས་བྱས་ནས་མ་རེ་རེ་ནས་བྱས་ནས་ད་ཕྱག་ལག་དེ་ནས་མ་འདི་ད་ང་ཚོ་ཡིན་ན་ད་ཞེ་ས་མ་ཞུ་གྲོད་ཁོག་འདྲ་བོ་དང་། དེ་ནས་རྐང་པ། དེ་ནས་བསམ་བློ་བཏང་ན་འགྲིག་གི་རེད། ཆ་ཚང་ཅིག་ང་ཚོ་དཔེར་ན་ཕྲག་པར་བྱས་ནས་ཅིག་བསམ་བློ་འཁོར་ཐུབ་མ་རེད་བ། དེ་ནས་བྱས་ནས་དེ་ནས་ག་ལེ་ཏིག་ཙི་ཡར་འགྲིལ་འགྲིལ་འགྲིལ་འགྲོ་དུས་དེ་ཚོ་ཡག་པོ་ཆགས་འགྲོ་གི་འདུག